དེ་རིང་སྐད་ཆ་ཁ་ཅིག་མི་བཤད་ཐབས་མེད་ཆགས་སོང་། སྤྱིར་བཏང་གི་སྐད་ཆ་འདི་དངོས་གནས་དྲང་གནས་ཀྱི་བཤད་ཡག་གི་འདོད་པ་མེད། ཡིན་པ་ཡིན་ནའང་སྤྱིར་བཏང་འདི་དཔའ་བོ་ཀླུ་མཁར་བྱམས་ཀྱི་སྐོར་ལ་བརྙན་ཅིག་བཟོས་ཡིན། དེ་འོག་ནས་ཀྱི་སྤྱིར་བཏང་ད་མཆན་རྒྱག་མཁན་མང་པོ་བྱུང་གི་འདུག་རེད་པ། སྤྱིར་བཏང་མི་གསལ་བོ་མེད་པ་དང་དྲ་འབུ་དེ་ཚོ་ལ་ངས་སྤྱིར་བཏང་ཡ་ཞིག་གི་མེད། ཡིན་པ་ཡིན་ན་ཡང་དེའི་ནང་ལོགས་ཀྱི་དགེ་བཤེས་ལོ་དམར་ཚ་ཅོ་གི་དེ་འདྲ་གི་མཆན་ཅིག་བྲིས་ནས་ཀྱི། ང་འདྲ་བོ་ཡིན་པ་ཡིན་ན་རྒྱ་ནག་གི་གསང་ཉུལ་བ་ཡིན་པ་གི་དོགས་པ་འདྲ་བོ་ཅིག་ཡོད་ནས་ཀྱི་ཁོ་རང་གི་དེ་འདྲ་ཅིག་བྲིས་བཞག་རེད་པ། དཔའ་བོ་ཀླུ་མཁར་བྱམས་སྐུ་གྲོངས་ས་གི་ས་ཆ་དེ་བ་ལ་ཁོ་རང་གི་སྐུ་པར་དང་བོད་པ་གི་རྒྱལ་དར་ད་ལྟ་བར་དུ་བཞག་ཐུབ་དགོས་པ་དེ། ནིའུ་ཡོག་གི་བོད་པ་ཉེན་རྟོག་པ་ཅིག་འདུག་ཉེན་རྟོག་པ་དེ་གི་རོགས་པ་བྱས་ནས་ཀྱི་ད་ལྟ་བར་དུ་བཞག་ཐུབ་པ་བྱུང་བ་རེད་ཟེར་ནས་ཀྱི་དེ་འདྲ་ཅིག་ནས་ཀྱི་མི་དེ་ཚོ་འགྲེལ་བཤད་རྒྱག་ནས་འགྲོ་གི་འདུག་མི་དེ་སུ་རེད་ཟེར་པ་ཡིན་ན་བོད་པ་འཆམ་མཐུན་པ་ཅིག་རེད་ཤག་དོལ་རྒྱལ་བསྟེན་མཁན་ཅིག་རེད་ཟེར་ནས་ཀྱི། དེ་དངོས་ཡོད་ག་རེ་ཡིན་པ་དེ་གསར་འགྱུར་སྒང་ནས་ཀྱི་སྐད་ཆ་ཞིག་ཡོད་རེད་མ་གཞི། དོལ་རྒྱལ་དང་ཀླུ་མཁར་བྱམས་ཀྱི་འབྲེལ་བ་ཡོད་པ་དེ་འདྲ་ཅིག་རྩ་བ་ནས་ཀྱི་ཆགས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ཀྱི་བོད་པ་དོལ་རྒྱལ་བ་ཅིག་ཡིན་ན་ཡང་དོལ་རྒྱལ་ནང་དུ་ཀྱི་བོད་པ་གི་རྩ་དོན་ལ་རོགས་པ་བྱས་ནས་ཀྱི་བོད་པ་གི་དཔའ་བོ་ལ་གུས་ཞབས་བྱས་ནས་ཀྱི་བོད་པ་གི་དཔའ་བོ་ལ་རྒྱབ་སྐྱོར་བྱས་ནས་ཀྱི་ཀླུ་མཁར་བྱམས་ལ་རྒྱབ་སྐྱོར་ནས་ཀྱི་སྐབས་དེ་དུས་རོགས་པ་བྱས་འདུག་རོགས་པ་བྱས་པ་དེ་དཔེ་ཡག་པོ་རེད་པ། ང་ཚོ་བོད་པ་ཅིག་ཡིན་པ་ཡིན་ན་ཕན་ཚུན་ལ་རོགས་པ་བྱེད་མཁན་དང་བྱ་བ་ཡག་པོ་ཅིག་སྒྲུབ་མཁན་ཡིན་ན་དངོས་གནས་དྲང་གནས་ཀྱི་དགའ་བསུ་བྱ་དགོས་རེད་པ། དགའ་བསུ་བྱ་དགོས་པ་ཙམ་ཙམ་མ་ཚད་བོད་ཀྱི་སྤྱི་ཚོགས་ནང་ལ་གནས་ཚུལ་དེ་ཚོ་བསྒྲགས་ནས་ཀྱི་བོད་པ་གི་སྤྱི་ཚོགས་ལ་དངོས་གནས་དྲང་གནས་ཀྱི་འཆམ་པོ་དང་མཐུན་པོ་ཡོང་ཡག་གི་ཤུགས་རྐྱེན་སྤྲད་དགོས་རེད་པ། དེར་མ་ཟད་དོལ་རྒྱལ་ཚོགས་པ་ཟེར་ནས་ཀྱི་མར་ཕུད་བཞག་པ་ཡིན་ན་ཚང་མ་སྡུག་ཅག་བྱས་ནས་ཀྱི་མར་ཕུད་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཕྱོགས་གཅིག་ནས་ཀྱི་བོད་པ་གི་མི་རིགས་རིང་ལུགས་ཀྱི་རྩ་བ་གི་བོད་པ་ཚང་མ་གཅིག་པ་ཡིན་བསམ་པའི་གི་བསམ་བློ་དང་མཐུན་གྱི་ཡོད་མ་རེད། ཚན་རིག་པ་ཅིག་ཡིན་པ་ཡིན་ན་ཚན་རིག་གི་བསམ་བློ་དང་མཐུན་གྱི་ཡོད་མ་རེད། མང་གཙོ་ལ་དགའ་མཁན་ཅིག་ཡིན་པ་ཡིན་ན་མང་གཙོ་གི་གཞི་རྩའི་ལྟ་གྲུབ་དང་རྩ་བ་ཉིད་ཀྱི་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་། མི་ཡག་བཙོག་གཉིས་ཀྱི་དོལ་རྒྱལ་བསྟེན་མཁན་དང་མི་བསྟེན་མཁན་གཉིས་ཀ་ནང་ལོགས་ཀྱི་ཡོད་རེད། དེ་ཚོའི་སྒང་ནས་ཀྱི་འགྲོ་དགོས་རེད་མ་གཞི་ཚང་མ་ལ་ཡིག་པ་ལས་གདོང་བྱས་ནས་ཀྱི་དཔེ་དེ་དོལ་རྒྱལ་བསྟེན་མཁན་ཚང་མ་སྡུག་པ་རེད་ཟེར་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། ཐ་ན་དོལ་རྒྱལ་བསྟེན་མཁན་མི་གཅིག་ཡག་པོ་ཞིག་བཞག་པ་ཡིན་པ་ཡིན་ནའང་ད་ལྟ་ཡང་ལབ་ན་འགྲིག་གི་མེད་ཟེར་ནས་ཀྱི་གནོན་ཤུགས་སྤྲད་ཀྱི་ཡོད་རེད། ཁྱེད་རང་གི་རྒྱབ་སྐྱོར་བྱེད་ས་ལབ་ན་མི་འདུག་ཁྱེད་རང་གི་གུས་བཀུར་བྱེད་ས་ལབ་ན་མི་འདུག་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་དཔའ་བོ་ཀླུ་མཁར་བྱམས་ཡིན་པ་ཡིན་ན་རྒྱ་ནག་གི་མངོན་འདོད་སྒྲུབ་མཁན་རེད་ཟེར་ནས་ཀྱི་ནིའུ་ཡོག་ནས་ཀྱི་དངོས་སུ་སྐད་ཆ་བཤད་ཡོད་རེད། སྐད་ཆ་བཤད་པ་གི་དཔང་རྟགས་འདི་རེད། བོད་རྒྱ་མིའི་ཆ་ཤས་རེད་ལབ་མཁན་མི་ཞིག་ལ་ཡ་སྲིད་སྐྱོང་ངོས་ལེན་དེ་ནམ་ཡང་བྱེད་ཐུབ་ཀྱི་མི་འདུག་ངོས་ལེན་མེད་པ་ཡིན་ན། སྤེན་པ་ཚེ་རིང་སྲིད་སྐྱོང་ཡིན་པ་ལ་ངོས་ལེན་མེད་པ་ཡིན་ན། ཁོ་ལན་རྒྱག་དགོས་པའི་གནས་སྟངས་ཆགས་ཀྱི་མི་འདུག་བ། དྲི་བ་དྲི་མཁན་གྱིས་ངོས་ལེན་མེད། ཡང་དོན་སུ་སྤེན་པ་ཚེ་རིང་སྲིད་སྐྱོང་ལ་ངས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ད་རེས་ཧོལ་ཌི་ནང་མར་ང་དོན་འགྲོ་ཡིན་ཟེར་ཞུ་ཡ་ཡིན། རེད་བ། ད་གནས་སྟངས་ག་འདྲས་ཡིན་མིན་དྲི་བ་བཏང་སྟངས། རྒྱུ་མཚན་ཡོད་དམ་མེད། ག་འདྲས་ཡིན་མིན་དེ་ད་གསལ་པོ་ཅིག་ཧ་གོ་ཡོང་གི་འདུག་བ། དེ་སུའི་དགོས་འདུན་སྒྲུབ་ཀྱི་ཡོད་རེད། སུའི་དོན་དག་སྒྲུབ་ཀྱི་ཡོད་རེད། དེ་དགོངས་པ་བཞེས་ཡ་རེད། སུའི་དགོས་འདུན་སྒྲུབ་ཀྱི་ཡོད་རེད། སུའི་དོན་དག་སྒྲུབ་ཀྱི་ཡོད་རེད་ནི་ཀྱི་རྡོག་རྡོག་རྒྱ་ནག་གི་དགོས་འདུན་སྒྲུབ་ཀྱི་ཡོད་རེད། རྒྱ་ནག་གི་དོན་དག་སྒྲུབ་ཀྱི་ཡོད་རེད་ནི་ཀྱི་སྤེན་པ་ཚེ་རིང་གིས་གོ་རྒྱུ་གཏོང་གི་ཡོད་རེད་བ། ཁོ་རང་གི་རྒྱབ་སྐྱོར་བ་དེ་ཚོ་ལ་ཀླུ་མཁར་བྱམས་རྒྱ་ནག་གི་རྒྱུག་ཁྱི་རེད་ལབ་ཟེར་ནི་ཀྱི་ཁོ་རང་གི་སྐུལ་མ་གཏོང་གི་ཡོད་རེད་བ། ག་རེ་ཟེར་བ་ན་སྤེན་པ་ཚེ་ལ་དྲི་བ་ནན་མོ་གཏོང་གི་ཡོད་རེད་བ། སྤེན་པ་ཚེ་རིང་གིས་བོད་པ་རྒྱ་མིའི་ཆ་ཤས་རེད་ལབ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཀླུ་མཁར་བྱམས་ཡིན་པ་ན་དགའ་གི་ཡོད་མ་རེད། པདྨ་ཚ་ཅོ་དང་སྤེན་པ་ཚེ་རིང་འདི་ཚོ་ལ་འདྲ་བ་གི་རྒྱུ་མཚན་ཅིག་ཡོད་པ་དེ་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན་ལམ་སང་རྒྱ་ནག་གི་རྒྱུག་ཁྱི་འདྲ་བོ་རེད་ཟེར་ནས་ཀྱི་སྐད་ཆ་བཤད་གི་འདུག་བ། ད་དངོས་ཡོད་ཀྱི་དངོས་གནས་དྲང་གནས་ཀྱི་ཁྱེད་རང་གི་བོད་པ་གི་རང་བཙན་རྩོད་པ་དང་བོད་མི་རིགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་པ་རྒྱལ་ཞེན་ཡོད་པ་དེ་འདྲ་ཅིག་ཡིན་པ་ཡིན་ན་སྤེན་པ་ཚེ་རིང་གིས་བོད་པ་དེ་རྒྱ་ནག་གི་ཆ་ཤས་རེད་ལབ་པ་དང་ཁམས་པ་དང་ཨ་མདོ་དབུས་གཙང་དེ་ཚོ་བོད་པ་དྭངས་མ་མ་རེད། ཨ་མདོ་དང་ཁམས་པ་ཁག་ཅིག་ཡིན་པ་ཡིན་ན་ངེས་མ་ངེས་མ་ནས་ཀྱི་རྒྱ་མིའི་ཆ་ཤས་རེད་ལབ་ཡ་སྤེན་པ་ཚེ་རིང་སྐད་ཆ་བཤད་ཡོད་རེད་བ། སྐབས་དེ་དུས་ཁྱེད་རང་གི་དགག་པ་རྒྱག་ནས་ཀྱི་སྤེན་པ་ཚེ་ལ་དགག་པ་རྒྱག་ཡོད་རེད། རྒྱག་གི་མི་འདུག་དེ་ལས་ལྡོག་སྟེ་ནི་ཀྱི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་དགག་པ་རྒྱག་ནས་ཀྱི་བསྡད་དེ་ཡོད་རེད། སྐྱོན་བརྗོད་ནས་ཀྱི་དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་དགའ་ནས་ཀྱི་ཁྱེད་རང་གི་རྩོམ་ཡིག་བྲིས་བཞག་པ་ཚིགས་བཅད་དེ་ཚོ་དར་ནག་དེ་ཚོ་ཡར་བཀུག་མར་བཀུག་འགྲོ་གི་འདུག་བ། སྤེན་པ་ཚེ་ལ་རྩ་བ་ནས་ཀྱི་སྐྱོན་བརྗོད་ཀྱི་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གིས་ག་རེ་གསུངས་བཞག་པ་ཡིན་ནའང་རྩ་བ་ནས་ཀྱི་ཁོ་སྐྱོན་བརྗོད་མེད་པ་ཕར་བཞག་ནས་ཀྱི་རྒྱབ་སྐྱོར་མ་བྱས་ཡོད་མ་རེད། དེ་འདྲ་གི་ཚན་རིག་པ་ཅིག་དང་། དེ་འདྲ་གི་མི་རིགས་རིང་ལུགས་པ་ཅིག་དེ་འདྲ་གི་མང་གཙོ་ལ་དགའ་མཁན་ཅིག་ཡོད་རེད་པས། དངོས་གནས་ད་ཁྱེད་རང་གི་བསམ་བློ་ཡི་ཆེན་པོ་གཏོང་རོགས་པ། སོ་སོ་སོ་སོའི་རྐང་པ་ལ་སྟ་རེ་གཡུགས་ནས་ཀྱི་སོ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 འི་ལྟ་གྲུབ་ལ་སོ་སོ་གི་དགག་པ་རྒྱག་ནས་ཀྱི་བསྡད་ཀྱི་འདུག་བ། དེ་འདྲ་གི་ལྟོ་གོས་པ་ཅིག་དང་དེ་འདྲ་གི་ཚན་རིག་པ་ཅིག་དེ་འདྲ་གི་མང་གཙོ་ལ་དགའ་མཁན་ཅིག་དེ་ དེ་འདྲ་གི་རྒྱལ་ཞེན་པ་ཅིག་ཡོད་མ་རེད། ཁྱེད་རང་དེ་འདྲ་བྱེད་དགོས་བསམ་པ་ཡིན་ན། དེ་མ་ཡིན་པ་ཆབ་སྲིད་མགོ་བདེ་འཁྲབ་ནས་ཁུ་གི་ཁེ་ཕན་ལེན་མཁན་ཅིག་ཡིན་པ་ཡིན་ན། ཁྱེད་རང་ད་ལྟ་གནང་སྟངས་དེ་འགྲིག་བསྡད་ཡོད་རེད། ངས་གློག་དམར་ཚར་གཅོད་ལ་ད་ལྟ་གསལ་བཤད་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་ཁུ་མི་ཁག་ཅིག་གིས་ད་ལྟ་གི་ང་ལ་དགའ་གི་མ་རེད། དེ་ནི་ལྷག་པར་དུ་ཁམས་པ་གི་ཁམས་ཞེན་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན། ཨོ་ཨ་མདོ་ཚོ་ནང་གི་ད་ལྟ་ང་ཚོ་ཁམས་པ་གི་མི་གཅིག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ནས་ཁུ་ད་ལྟ་གི་ཁོ་རང་ཚོའི་བེད་སྤྱོད་ད་ལྟ་གི་གཏོང་མཁན་རེ་ཟུང་ད་ལྟ་ཡོང་གི་རེད། ཉི་མ་ད་ལྟ་ཡོང་གི་ཡོད་བ། ཡིན་པ་ཡིན་ན་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ན། མདོ་དབུས་ཁམས་གསུམ་ནང་ལོགས་ནས་ཁུ་ཆོལ་ཁ་གི་ཞེན་ཁོག་མེད་མཁན་ཞེ་དྲག་མེད་མཁན་ཡོད་པ་ཡིན་ན་མི་ཡག་ག་དེ་ཚོ་ཡིན། དེ་གི་དེ་ཚོ་ལ་ངས་ག་དུས་ཡིན་པ་ཡིན་ན་དངོས་གྲངས་ནས་གི་སེམས་གཏིང་ནས་གི་ཐུགས་རྗེ་ཆེ་ཟེར་གི་ཡོད། ལན་རྒྱག་མ་དགོས་བྱས། ཁ་སང་ལན་ཉན་གི་ཡོད་མ་རེད་པ། ང་ཐོན་ཚར་བ་རེད་པ། བྱས་ཙང་སྤེན་པ་ཚེ་རིང་ལན་ཁོ་རང་རྒྱག་ག་ཉན་ཡོད་མ་རེད། དྲི་བ་གཏོང་མཁན་མི་འདུག་ཟེར་གི་དེ་ལ་ཁ་ཡིན་གི། དེ་ནས་ཞོར་དུ་བློ་དགའ་རང་བཙན་རྒྱ་ནག་གི་དོན་དག་སྒྲུབ་མཁན་རེད་མདོག་མདོག་གང་ནས་གི་སྐད་ཆ་བཤད་གི་འདུག་དོན་དག་སྒྲུབ་མཁན་ངོ་བོ་དེ་སྤེན་པ་ཚེ་རིང་ཁོ་རང་ཆགས་བསྡད་ཡོད་རེད་པ། བོད་པ་དང་རྒྱ་མི་ཆ་ཤས་ལབ་པ་ཡིན་ན། དེ་ནས་ཁམས་པ་དང་ཨ་མདོ་མངའ་རིས་དེ་ཚོ་བོད་པ་དྭངས་མ་མ་རེད་ནས་གི་ཁོ་རང་གི་ངོ་མ་ནས་སྐད་ཆ་བཤད་ཚར་རེད། དེ་ཚོ་ཡིན་པ་ཡིན་ན་དཔའ་བོ་བློ་དགའ་རང་བཙན་བློ་ཕམ་ཞེ་པོ་ཅིག་བྱུང་ཡོད་རེད་པ། ཁོ་རང་མེད་པ་ཡིན་ན་ཁོ་རང་གི་དྲི་བ་བཏང་པ་དེ་དྲིས་ལན་བརྒྱབ་པ་ཡིན་ན་བོད་པ་དེ་ཚོ་ཉན་གི་ཡོད་རེད་པ། བོད་པ་དེ་ཚོའི་ཆེད་དུ་ཁོས་དྲི་བ་བཏང་པ་རེད་མ་གཞི། གཞན་པ་ཁོ་རང་གཅིག་པོ་ཆེད་དུ་དྲི་བ་བཏང་པ་མ་རེད་པ། སྤེན་པ་ཚེ་རིང་གི་དེ་ལ་ཁ་ཡིན་གི་དྲིས་ལན་ཁོ་རང་རྒྱག་ཡོད་མ་རེད། ད་དེ་འདྲ་གི་མི་གཅིག་དང་དེ་འདྲ་གི་མི་གཅིག་ལ། སྔོན་འགྲོ་སྐབས་ནས་འོས་ཤོག་གི་བརྒྱ་ཆ་གི་60་ལངས་དུས་ནས་གི་དེ་ནས་གསལ་བསྒྲགས་བྱས་ཡོད་རེད་པ། དང་པོའི་ཆ་ནས་གི་སྔོན་འགྲོ་སྐབས་སུ་འོས་བསྡུ་དྲང་མོ་བྱུང་མེད་པ་དང་། དྲང་མོ་མ་བྱུང་དབང་གིས་འོས་བསྡུ་ལས་ཁུངས་དེ་ཚོ་ཡིན་པ་ན་བལ་ཡུལ་ནང་ལ་ཉེས་ཆད་བཅད་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་ལ་བརྒྱ་ཆ་གི་60་ལངས་འདུག་ཟེར་ཏེ་སྤྱིར་བཏང་གི་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཉིས་གི་རྩིས་མེད་གཏོང་དགོས་ཡོད་རེད། ཡིན་པ་ཡིན་ནའང་འོས་བསྡུ་ལས་ཁུངས་གི་དེ་འདྲ་མ་བྱས་ནས་གི་སྤེན་པ་ཚེ་ལ་བརྒྱ་ཆ་གི་60་ལངས་པ་དེ་ངོས་ལེན་བྱས་ཡོད་རེད་པ། དེ་འདྲ་བྱས་ནས་ཁོ་བློ་དགའ་རང་བཙན་ཡིན་པ་ཡིན་ན་བློ་ཕམ་བྱུང་ཡོད་རེད། དེའི་སྒང་ལ་ད་ནི་རྒྱ་ནག་ལ་ཁོང་ཁྲོ་སློང་ན་འགྲིག་གི་ཡོད་མ་རེད་ཟེར་མཁན་གྱི་ཚེ་བརྟན་ཕུན་ཚོགས་དང་། དེ་ཚོའི་རིགས་ལ་ཡང་འོས་ཤོག་ཐོབ་ནས་ཁོ་ད་ནི་རྒྱལ་ཞེན་པ་ཤོག་མི་དེ་ཚོ་ཉམས་ཆག་ཞེ་པོ་ཅིག་འགྲོ་ནས་ཁོ་དེ་འདྲ་བྱས་ནས་ཁོ་རང་འོས་ཤོག་བྱས་ནས་ཁོ་འུ་ཐུག་ནས་ཁོ་བློ་ཕམ་ཞེ་པོ་ཅིག་བྱུང་ནས་ཁོ་ད་བོད་པ་དེ་ཚོ་གཅིག་སྒྲིལ་བྱས་ནས་ཁོ་རང་བཙན་རྩོད་ཡ་ཆེད་དུ་ཁོ་རང་མེ་སྲེག་བཏང་ཡོད་རེད་པ། དེར་མ་གཞི་གཅིག་སྒྲིལ་བྱེད་ཡ་དེ་ད་ལྟ་སྤེན་པ་ཚེ་རིང་བཀའ་ཤག་གཞུང་གི་ག་རེ་ལབ་ན། དེའི་སྐབས་ལ་རྒྱུག་ཡ་དང་དེ་ལ་ཉན་ཡ། ལྷག་པར་དུ་ད་ནང་ལབ་ན་འགྲིག་གི་མི་འདུག་ནི་ཁོ་རང་ཀི་ལི་མེ་ཆུ་བུ་ཆུ་དེ་འདྲ་མ་རེད་པ། ཡིན་པ་ཡིན་ནའང་སྤྱིར་བཏང་བ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་སྤེལ་ཏེ། གོ་སྐབས་དམ་འཛིན་བྱེད་མཁན་ཞེ་པོ་ཅིག་རེད་འདུག་བེད་སྤྱོད་པ་དང་ཚུལ་དང་བློ་དགའ་རང་བཙན་སྐུ་གྲོངས་པ་དེ་ཐ་ན། ད་ནང་ལབ་ན་འགྲིག་གི་མི་འདུག་ཟེར་ཡ་འདྲ་བོ་དེའི་ཆེད་དུ་གྲོངས་པ་ཡིན་པ་འདྲ་བོ་དེ་འདྲ་སྒྲུབ་ནས་ཁོ་གི་སྤེལ་ཏེ་ད་མ་འོངས་པ། ད་ནང་ལབ་ན་འགྲིག་གི་མི་འདུག་ནི་ཁོ་གི་མི་ཁ་ཅིག་ལ་དེ་འདྲ་གི་ལས་འགུལ་སྤེལ་ནས་ཁོ་གི་ཡོད་འོ་དེ་ཚོ་ནི་ཁོ་གི་མ་འོངས་པ་ད་ནང་ལབ་ཀྱི་མེད་ཟེར་ནས་ཁོ་གི་དེ་འདྲ་གི་སྤེལ་ཏེ་དམ་བཅའ་བཞག་ནས་དེ་འདྲ་བྱས་འདུག་ད་ནང་ཟེར་ཡ་དེ་སྤྱིར་བཏང་བ་ཁོ་རང་གི་ཤེས་ལས་ཆ་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི་སྡུག་ཅག་ཅིག་ནི་ལབ་ཀྱི་ཡོད་མ་རེད་པ། ད་ནང་མ་ལབ་པ་ཡིན་ན་ག་རེ་ལབ་དགོས་རེད་ད། ད་མ་འོངས་པ་དེའི་ཚབ་ཏུ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཞིག་ལབ་དགོས་རེད་པ། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ལབ་པ་ཡིན་ན་དེ་ལས་སྡུག་པ་རེད་འདུག་ཡིན་པ་ཡིན་ནའང་ད་མ་གཞི་ལབ་ས་ཡོད་མ་རེད་པ། ཡང་མིན་ན་གཞི་རིམ་མི་མང་ལབ་དགོས་རེད། གཞི་རིམ་མི་མང་ལབ་པ་ཡིན་ན་གཞི་རིམ་མི་མང་ཁོང་ཚོ་ཁོ་རང་ཚོ་ཞུ་གཏུག་ཚང་མ་འགྲོ་གི་མི་འདུག་དེ་འདྲ་རེད། རྡོག་རྡོག་ད་ལྟ་རང་བཙན་འཐབ་རྩོད་པ་ཁག་ཅིག་ཡིན་པ་ཡིན་ན། བློ་དགའ་རང་བཙན་གྱི་འཐབ་གྲོགས་ཡིན་ལབ་ཀི་ལབ་ཀི་ལ་ཡང་བློ་དགའ་རང་བཙན་གྱི་སྤེན་པ་ཚེ་ལ་སྐྱོན་བརྗོད་བྱེད་པའི་སྐབས་སུ་ཁོ་རང་ཚོས་ཁོ་དང་མཉམ་པོ་གི་དཔའ་རྟགས་རང་རེ་ཕྱིན་ཡོད་རེད། དཔའ་རྟགས་རང་རེ་བཞག་ཡོད་རེད། ག་རེ་ཟེར་བ་ཡིན་ན་སྤེན་པ་ཚེ་ལ་དགག་པ་བརྒྱབ་པ་དེ་རང་བཙན་བ་ཕ་རོལ་ནས་ཁོ་འདི་གིན་ཟེར་མཁན་དེ་ཚོ་ཆབ་སྲིད་འཁྲབ་མཁན་མགོ་གཉིས་མ་དེ་ཚོས་རྩ་བ་ནས་ཁོ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ད་ལྟ་ཁོ་གྲོངས་ནས་བཞུགས་ལ་དེ་ནས་ང་ཚོ་འཐབ་གྲོགས་ཡིན་ཟེར་ཁོ་དེ་འདྲ་གི་པར་འདྲ་བོ་དེ་འདྲ་བཀྲམ་ནས་མཉམ་པོ་པར་རྒྱག་བྱས་པ་དེ་འདྲ་བཀྲམ་ནས་འགྲོ་གི་འདུག་དེ་ཚོ་སྐབས་འཚོལ་བ་རེད་འདི་རེད། དེ་ནས་ཡ་མཚན་ཅིག་ལ་སྤྱིར་བཏང་བ་འདི། སྤེན་པ་ཚེ་རིང་གི་བློ་དགའ་རང་བཙན་སྐུ་གྲོངས་པའི་སྐབས་ཐོག་ལ་ཡིན་པ་ཡིན་ན་སྤྱིར་བཏང་བ། ཁོ་རང་རང་བཙན་གྱི་ཆེད་དུ་གྲོངས་པ་རེད་དེ་འདྲ་རྩ་བ་ནས་ཁོ་གསུངས་མི་འདུག་བ། ཡིན་པ་ཡིན་ནའང་སྤེན་པ་ཚེ་ལ་སྐྱོན་བརྗོད་བྱེད་མཁན་མི་འདུག་གང་ཞིག་བློ་བཟང་སེང་གེ་གི་བློ་དགའ་རང་བཙན་ང་ཚོ་བོད་པ་རེད་ཚོ་གཅིག་སྒྲིལ་བྱས་ནས་ཁོ་རང་བཙན་རྩོད་དགོས་རེད་ཟེར་ནས་ཁོ་གྲོངས་པ་རེད་ཟེར་ནས་ཁོ་དབྱིན་ཇིའི་སྒང་ནས་གསུང་གི་གསུང་གི་ལ་ཡང་། བློ་བཟང་སེང་གེ་གི་བོད་སྐད་སྒང་ནས་ཁོ་གསུངས་ཡོད་མ་རེད་བ། དེ་གི་མགོ་མ་ཚོས་པ་ཡིན་ཁོ། བློ་བཟང་སེང་གེ་ལ་སྐྱོན་བརྗོད་ཞེ་པོ་ཅིག་བྱེད་མཁན་འདུག་ཤུགས་ཆེན་པོ་བྱེད་མཁན་འདུག་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་བོད་ཀྱི་བརྙན་འཕྲིན་ཁང་ནང་ལ་དཔའ་བོ་བློ་དགའ་རང་བཙན་སྐུ་གྲོངས་པ་དེ་རང་བཙན་གྱི་ཆེད་དུ་གྲོངས་པ་རེད་ཟེར་ནས་ཁོ་རང་བཙན་ལབ་ཡག་གི་ཚིག་གཅིག་ཡང་ཐ་ན་སྐད་ཆ་བཤད་ཀྱི་ཡོད་མ་རེད། གསུངས་ཡོད་མ་རེད། ཡིན་པ་ཡིན་ནའང་དེ་ལ་སྐྱོན་བརྗོད་བྱེད་མཁན་མི་འདུག་ མི་དེ་ཚོས་བློ་བཟང་སེང་གེ་ལ་དེ་འདྲ་གི་མ་དགའ་ནས་གི་སྐྱོན་བརྗོད་བྱེད་ཀྱི་འདུག་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་ཀྱི་མི་འདུག་ཡ་མཚན་ག་རེ་ནོ། དེ་བར་དུ་འདི་གི་གསང་བ་ག་རེ་ཡོད་ཀྱི་ཡོད་རེད།